དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། དེ་ནས་ད་ད་རེས་ཁྱེད་རྣམ་པ་འདི་ན་ལ་ཆོས་གསན་པ་ལ་ཕེབས། དེ་ནས་དེ་བཞིན་དུ་ད་ལྟ་ང་རང་ཡང་ད་ལྟ་སྤྱིར་དུ་དེ་ནས་ཡབ་ཆོས་འཇམ་བི་དི་ཡ་དྷ་ར་ཆོས་འཇམ་དྲུང་པ་རིན་པོ་ཆེ་གི་གདན་ས། དེ་ནས་སྲས་ས་སྐྱོང་མི་ཕམ་རིན་པོ་ཆེ་གི་གདན་ས། ད་ད་ལྟ་འདི་ན་གཙུག་ལག་ཁང་གི་ནང་དུ་ལ་དྲུང་པ་རིན་པོ་ཆེ་གིས་གསུངས་པའི་གདམས་ངག་གི་བཀའ་ཆོས་ཅིག་ཞུ་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་པོ་བྱུང་ང་། དེ་བྱུང་བ་ལ་བརྟེན་ནས་ཁྱེད་རྣམ་པ་གང་ག་ལ་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་དེ་ལ་ཡང་ད་བསྐྱར་དུ་ད་ལྟ་ང་རང་གི་བཀའ་ཆོས་ཞུ་རྒྱུ་དེ་བསྐྱར་དུ་ད་ཆོས་འཇམ་དྲུང་པ་རིན་པོ་ཆེ་གིས་སྔོན་མ་ནས་གསུངས་བཞག་པ་དེ་འདྲ་ཅིག་རེད་ལ། དེ་ནས་དེ་ཡང་གསུང་དགོས་པའི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་གཙོ་བོ་ད་ལྟ་སྔོན་མ་སྔོན་མ་ལ་དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་མཁན་དེ་གིས་དབུ་མའི་ལྟ་མགུར་ཨ་མ་ངོས་འཛིན་ཟེར་མཁན་ཅིག་གསུངས་གནང་རེད་ལ། དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་དེ་དཔེ་མཁས་པ་ཆེན་པོ་དང་། དེ་ནས་དེ་བཞིན་དུ་ལ་སྤྱི་བཏང་གི་རི་བོ་དགའ་ལྡན་པའི་བླ་མ་རེད་དེ། ཡིན་ན་ཡང་དེ་ནས་ད་ལྟ་ཁོང་ལ་རྟོགས་པ་ཁྱད་པར་ཅན་ཐུགས་ལ་འཁྲུངས་པའི་བླ་མ་ཁྱད་པར་ཅན་ཅིག་རེད་ལ། དེ་ནས་དེ་ལ་དཔེ་གནང་ནས་ད་ལྟ་འཇམ་དབྱངས་མཁྱེན་བརྩེའི་དབང་པོ་གིས་དེ་ནས་མི་ཕམ་རིན་པོ་ཆེ་ལ་དེ་ནས་རྫོགས་པ་ཆེན་པོའི་ལྟ་མགུར་ཅིག་གསུངས་གསུངས་ནས། དེ་ནས་བསྐྱར་དུ་ལྟ་མགུར་དང་པོ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གི་ལྟ་མགུར་ཨ་མ་ངོས་འཛིན་དང་། གཉིས་པ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཛད་པའི་དེ་ནས་རྫོགས་ཆེན་ལྟ་མགུར་དང་། དེ་ནས་གསུམ་པ་དེ་དེའི་རྣམ་པ་གཉིས་ལ་དཔེ་བླངས་མཛད་ནས་ཆོས་འཇམ་དྲུང་པ་རིན་པོ་ཆེ་གིས་གསུངས་པའི་ཕྱག་རྒྱ་ཆེན་པོའི་ལྟ་མགུར་དེ་ད་ལྟ་མགུར་རྣམ་པ་གསུམ་བྱུང་བ་རེད་ལ། དེ་ནས་དེའི་གི་ནང་ནས་ད་ད་ལྟ་ཕྱག་རྒྱ་ཆེན་པོའི་ལྟ་མགུར་ཆོས་འཇམ་དྲུང་པ་རིན་པོ་ཆེས་མཛད་པ་དེ་ཞུ་རྒྱུ་གི་གོ་སྐབས་བྱུང་བ་དེ་དཔེ་དགའ་པོ་བྱུང་། དེ་ནས་ད་དེ་ཡང་ལྕང་སྐྱ་རོལ་པའི་རྡོ་རྗེ་དེ་སྤྱི་བཏང་གི་ང་རང་ལོ་ཆུང་ཆུང་གི་སྐབས་སུ་ལ་བསམ་བློ་བཏང་དུས་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་མཁན་དེ་རྒྱ་ཡི་གྲུབ་ཐོབ་འདྲ་པོ་སྤྲོས་མེད་འདྲ་པོ་ཅིག་ཡོད་ཀྱི་རེད་བསམ་པ་འདྲ་པོ་དེ་འདྲས་ཀྱི་སྣང་བ་ཤར་མྱོང་སྟེ། དེ་ནས་རྗེས་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་མཇལ་བའི་སྐབས་སུ་ལ་ཁོང་དེ་འདྲས་སྤྲོས་མེད་མ་ཡིན་པ། དེ་ནས་དཔེ་སྟོབས་འབྱོར་མངའ་ཐང་ཆེན་པོ་ཅན། དེ་ནས་ད་ལྟ་ད་དེའི་སྐབས་སུ་ལ་རྒྱ་ནག་ལ་དེ་ནས་རྒྱ་ནག་གོང་མ་དེ་ནས་ད་ཆིང་ཨེམ་པ་ར་གི་དུས་སྐབས་ལ་དེ་ནས་ད་ལྟ་གོང་མ་ཆན་ལུང་ཟེར་མཁན་དེ་ཆན་གོང་མ་ཐམས་ཅད་ཀྱི་ནང་ནས་སྟོབས་འབྱོར་ཆེ་ཤོས་འདྲ་པོ་དེའི་གི་དབུ་བླ་འདྲ་པོ་ད་དེ་འདྲས་བྱུང་བ་རེད་ལ། དེའི་ཕྱིར་ན་སྤྱི་བཏང་གི་ད་དེའི་སྐབས་སུ་ལ་རྒྱ་ནག་རྒྱལ་པོ་ཟེར་དུས་སྟོབས་འབྱོར་ཆེན་པོ། དེའི་ནང་ནས་གོང་མ་ཆན་ལུང་ཟེར་དུས་སྟོབས་འབྱོར་ཆེན་པོ་རེད་ལ། དེའི་རྩ་བའི་བླ་མ་གནང་ནས་དཔེ་སྟོབས་འབྱོར་ཆེན་པོ་བྱུང་བ་རེད། སྟོབས་འབྱོར་ཆེན་པོ་བྱུང་བ་རེད་དེ། ཡིན་ན་ཡང་ཁོང་དེ་ནི་སྟོབས་འབྱོར་ཆེན་པོ་དེ་ལ་རྣམ་གཡེང་གི་དབང་དུ་མ་ཤོར་བ། དེ་ནི་ཕྱག་དཔེ་མཁས་པ། སྦྱང་ཐུབ་པ། དེ་ནས་དེ་བཞིན་དུ་ད་ལྟ་ཁོང་ད་ལྟ་དེ་ནས་ཉམས་རྟོགས་པ་ཁྱད་པར་ཅན་ཉམས་ལེན་གནང་ཐུབ་པ། ད་དེ་འདྲས་བྱུང་བ་རེད་ལ། དེ་ནས་ད་ལྟ་ང་རང་ཚོ་ཨ་མི་རི་ཀ་ལ་ཕེབས་པའི་ཨ་མི་རི་ཀ་ནས་ཕེབས་པའི་ད་ལྟ་སློབ་མ་ཚོ་ཡིན་ན་ཡང་ད་ལྟ་སྟོབས་འབྱོར་ཆེན་པོ་བསོད་ནམས་ཆེན་པོ་ཡོད་མཁན་ཤ་སྟག་རེད། ཤ་སྟག་ཡིན་བཞིན་དུ་ལ་འདི་ཡན་ལ་སེམས་རྣམ་གཡེང་གི་དབང་དུ་མ་ཤོར་བར་ཆོས་ཉམས་ལེན་ཐུབ་པ་དེ། དཔེར་ན་རྐྱང་ཕྱག་རོལ་པའི་རྡོ་རྗེ་འདྲ་པོ་ཅིག་བྱས་ན་དཔེ་ཡག་པོ་འདུག་དེ་དཔེ་འདྲ་པོ་ཅིག་བསྟན་ན་ཡག་པོ་འདུག་བསམ་པ་འདྲ་པོ་ད་ལྟ་དེ་འདྲས་བྱུང་སོང་། དེ་ནས་ད་དེ་བཞིན་དུ་མཁས་པ་ཆེན་པོ་ཡིན་པའི་རྒྱུ་མཚན་ཡང་རྐྱང་ཕྱག་རོལ་པའི་རྡོ་རྗེ་གི་རྣམ་ཐར་ནང་ལ་ཡོད་རེད་ལ། དེ་ནས་ཁོང་དགུང་ལོ་ཆུང་ཆུང་གི་སྐབས་སུ་ལ་དེ་ནས་བོད་ལ་ཕེབས། བོད་ལ་ཕེབས་ནས་དེའི་སྐབས་སུ་ལ་དེ་ནས་སེ་ར་འབྲས་སྤུངས་དགའ་ལྡན་གྱི་མཁས་པ་ཆེན་པོ་མང་པོ་ཡོད་རེད་ལ། དེ་ནས་དེ་དུས་རྐྱང་ཕྱག་རོལ་པའི་རྡོ་རྗེ་དེ་དགུང་ལོ་ཆུང་ཆུང་རེད། རེད་དེ། ཡིན་ན་ཡང་དཔེ་མཁས་པ་ཆེན་པོ་རེད་ཟེར་བའི་དེ་ནས་སྙན་གྲགས་ཆེན་པོ་བྱུང་བ་རེད་ལ། སྙན་གྲགས་ཆེན་པོ་བྱུང་དུས་དགེ་བཤེས་ཁ་ཤས་ཀྱིས་གསུངས་ན། ད་དཔེ་ད་ལྟ་སྤྲུལ་སྐུ་དེ་སྐུ་ཡོན་ཆེན་པོ་རེད་ཟེར་གྱི་འདུག་ཟེར་གྱི་འདུག་དེ་ཡིན་ན་ཡང་གོས་ཆེན་གྱི་ལྟེབ་ལ་གཏུབ་བཞག་པ་ད་དེ་འདྲ་ལ་དེ་ཙམ་གྱི་ཡོན་ཏན་ཡོད་ཀྱི་མ་རེད། དཔེ་ཆ་ཡོན་ཏན་ཟེར་མཁན་དེ་ང་ཚོ་གྲྭ་པ་གྲྭ་རྐྱང་དཔེ་བརྩོན་འགྲུས་ཆེན་པོ་ཟེར་དཀའ་ལས་མང་པོ་བརྒྱབ་བཞག་པ་དེ་ཚོ་ཡོན་ཏན་དགའ་གི་རེད། རེད་པ་ཟེར་དེ་འདྲས་ཟེར་ལབ་པ་རེད་ལ། དེ་ནས་ཁོང་རྣམ་པ་ཚོ་དེ་ནས་ཉི་མ་གཅིག་ལ་སྐུ་མདུན་ནས་བཅར། དེ་ནས་བཀའ་འདྲི་གནང་། བཀའ་འདྲི་གནང་དུས་དེ་ལ་དེ་ནས་ད་དེ་དགེ་བཤེས་གཅིག་ལ་ངས་དེ་རིང་ཤེར་ཕྱིན་གྱི་སྐོར་ལ་ཏོག་ཙམ་ཁྱེད་རྣམ་པ་ལ་བཀའ་འདྲི་ཅིག་ཞུས་ན་འགྲིག་གི་རེད་པས་ཟེར་དེ་རྐྱང་ཕྱག་རོལ་པའི་རྡོ་རྗེས་བཀའ་གནང་རེད་ལ། དེ་བཀའ་གནང་བའི་སྐབས་ལ་དེ་ནས་དགེ་བཤེས་གཅིག་གིས་གསུངས་ན་ད་དེ་ང་རང་སྤྱིར་བཏང་དཔེ་ཆ་ལ་གང་དྲག་དྲག་བརྩོན་འགྲུས་བྱས་པ་ཡིན་ལ་ཨོ་ཙི་དཔེ་ཆ་ཤེས་ཀྱི་ཡོད་རེད་ལ། དེའི་ནང་ནས་ཤེར་ཕྱིན་དེ་ད་ད་ལྟ་དམིགས་བསལ་གྱི་སློབ་སྦྱོང་བྱས་ནས་ད་ལྟ་གསར་པ་གསར་རྐྱང་འདྲ་པོ་དཔེ་ལྟ་རྟོག་ཡག་པོ་བྱས་ནས་དེ་འདྲ་སྦྱངས་བཞག་པ་ཅིག་ཡིན་ལ། དེ་ཡིན་པའི་ཕྱིར་ན་དེ་ནས་ཤེར་ཕྱིན་གྱི་དབུ་ནས་མཇུག་བར་དུ་ག་ནས་བཀའ་འདྲི་གནང་འོང་ན་ངས་ལན་ཕུལ་ཐུབ་ཀྱི་རེད་བསམ་པ་ཡོད་ཟེར་ཞུ་དུས་དེ་ལ། དེ་ནས་རྐྱང་ཕྱག་རོལ་པའི་རྡོ་རྗེ་གིས་དྲི་བ་ཁ་ཤས་བཏང་གནང་དུས་དེ་ལ་དེ་ཁོང་དཔེ་དཀའ་ལས་ཁག་པོ་བྱུང་། དཀའ་ལས་ཁག་པོ་བྱུང་ནས་སྒོ་ཕྱི་ལ་སླེབས་དུས་དེ་ལ་ཨ་སྤུ་གུ་དེ་ལ་དཔེ་མི་སྲིད་པ་འདུག་ག་ང་རྔུལ་ནག་ཤོར་ཤོར་བཏང་སོང་ཟེར་མཁན་དེ་འདྲས་ལབ་ཞུ་དགོས་པ་ད་དེ་འདྲས་བྱུང་བ་གི་དེ་འདྲས་དགུང་ལོ་ཆུང་ཆུང་སྐབས་ནས་དཔེ་འདོད་ཡོན་ལོངས་སྤྱོད་ལ་རྣམ་གཡེང་གི་དབང་དུ་མ་ཤོར་བར་དཔེ་ཆ་མཁས་པ་ད་དེ་འདྲས་བྱུང་བ་རེད། དེ་ནས་ད་དེ་བཞིན་དུ་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་མངའ་ནས། དེ་ནས་འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་ད་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་རྣམ་པ་གཉིས་ཀྱིས་དཔེ་དེ་ཡག་པོ་འདུག་གསུངས་ནས་དེ་དང་མཐུན་པའི་རྫོགས་པ་ཆེན་པོའི་ལྟ་མགུར་དེ་མི་ཕམ་རིན་པོ་ཆེ་གིས་གནང་བ་རེད་ལ། དེ་ནས་དེའི་ཕྱིར་ན་དཔེ་གདམས་ངག་ཁྱད་པར་ཅན་ཡོད་པ་རེད། དེ་བཞིན་དུ་ད་ལྟ་ཆོས་སྐྱོང་དྲུང་པ་རིན་པོ་ཆེ་གིས་གསུངས་པའི་མགུར་དེ། ད་སྤྱིར་བཏང་གི་རྐྱང་ཕྱག་རོལ་པའི་རྡོ་རྗེ་དང་འཇམ་མགོན་མི་ཕམ་རིན་པོ་ཆེ་གི་རྫོགས་ཆེན་ལྟ་མགུར་གཉིས་ལ་དཔེ་འདྲ་པོ་ཅིག་བཞག་ནས་ཕྱག་རྒྱ་ཆེན་པོའི་གི་མགུར་དེ་གསུངས་གནང་བ་རེད་ལ། དེ་ནས་དེ་ཡང་ད་ལྟ་ཁོང་གིས་གསུང་རྩོམ་གནང་བའི་གི་སྐབས་དེ། དེ་ནས་ད་ལྟ་སྤྱིར་བཏང་གི་1959གི་ལོ་ལ་དེ་ནས་བོད་ལ་རྐྱེན་ངན་པ་བྱུང་བ་རེད་ལ། དེ་ནས་དེའི་སྐབས་སུ་ལ་བོད་མི་ཕལ་ཆེ་བ་དེ་ད་རྒྱ་གར་ལ་ཕེབས་མཁན་གྱི་བོད་མི་ཕལ་ཆེ་བ་དེ་དེ་ནས་དེའི་སྐབས་སུ་ལ་རྒྱ་གར་ལ་ཕེབས་ཐུབ་པ་བྱུང་བ་རེད། དེ་ཡིན་ན་ཡང་ཆོས་སྐྱོང་དྲུང་པ་རིན་པོ་ཆེ་དེའི་སྐབས་སུ་ལ་རྒྱ་གར་ལ་ཕེབས་མ་ཐུབ་པ། དེ་ནས་1960དང་61གི་བར་དུ་ལ་བོད་ལ་ཏོག་ཙམ་ཕེབས་པ་རེད་ལ། དེ་ནས་ཡར་བྱོན་ཡོང་ལམ་འགག་ལ་ད་ད་ལྟ་དེ་གི་ཕྱག་རྒྱ་ཆེན་པོའི་ཉམས་མགུར་དེ་གསུངས་ནས་ཁོང་གི་མཛད་བྱང་གི་ནང་ལ་ཡང་པདྨ་གསང་བའི་མགྲོན་གནས་གསུངས་ནས་ད་དེ་ཁོང་ཡར་བྲོས་ཡོང་སྐབས་སུ་ལ་དེའི་གདམས་ངག་དེ་གི་མགུར་དེ་གསུངས་གནང་བ་རེད། དེ་ནས་ད་དེ་གསུངས་ནས་དེ་ནས་ད་ད་ལྟ་ཁོང་དང་པོ་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་ཀ་ལིམ་པོང་ལ་ཕེབས། ཀ་ལིམ་པོང་ལ་ཕེབས་ནས་དེ་ནས་རུམ་བཏེག་ལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་བཞུགས་ཡོད་པ་རེད་ལ། དེ་ནས་དེ་ན་ལ་ཆེད་དུ་ཕེབས་ནས་ ཕེབས་གནང་བའི་སྐབས་སུ་ལ་ང་རང་གིས་དང་པོ་ཞལ་མཇལ་བའི་གི་སྐལ་བ་བཟང་པོ་འདྲ་པོ་བྱུང་སོང་ལ། དེ་ནས་དེའི་སྐབས་སུ་ལ་མགུར་དེ་ང་ལ་བསྟན་གནང་སོང་། དེ་ནས་དེའི་མགུར་དེ་དཔེ་དོན་དག་ཟབ་པོ་དང་ཁྱད་པར་ཅན་ཡག་པོ་འདུག་བསམ་པ་བྱུང་སོང་། དེ་ནས་དེའི་སྐབས་དེ་ན་ལ་ཅིག་ཕོ་ཊོ་ཀོ་པི་འདྲ་པོ་དང་དེ་འདྲས་བྱེད་ཡ་ཡོད་མ་རེད་ལ། མགུར་དེ་ཅིག་མཇལ་བ་མ་གཏོགས་དེ་ནས་གཞན་ང་རང་གི་ད་ལྟ་དཔེ་ཤོད་ཡ་ལ་སོགས་པ་དེ་འདྲས་གང་ཡང་བྱུང་མ་སོང་ལ། དེ་ནས་དེ་མགུར་དེ་ཐུན་མོང་མ་ཡིན་པ་ཅིག་རེད་བསམ་པ་འདྲ་པོ་བྱུང་སོང་། དེ་ནས་ཕྱིས་སུ་ཟེར་དུས་དེ་ནས་ད་ལོ་ད་ལྟ་རྐྱང་གཅིག་ལྟ་མགུར་དང་མི་ཕམ་གྱི་ལྟ་མགུར་དེ་ཚོ་ཞུ་བའི་སྐབས་སུ་ལ་དེ་ནས་ཡིན་གཅིག་མིན་གཅིག་དེ་ནས་ཆོས་སྐྱོང་དྲུང་པ་རིན་པོ་ཆེས་མཛད་པའི་ཕྱག་ཆེན་ལྟ་མགུར་དེ་ཅིག་བཤད་རྒྱུ་གི་གོ་སྐབས་འདྲ་པོ་བྱུང་ན་དཔེ་ཡག་པོ་ཡིན་ས་རེད། ག་རེ་རེད་ཟེར་ན་ད་དེའི་སྐབས་སུ་ལ་ང་རང་ལ་ཁོང་གིས་ཕྱག་དཔེ་དེ་བསྟན་གནང་བ་རེད་ལ། དེ་བསྟན་གནང་བ་དེ་དེ་ནས་བར་སྐབས་ཅིག་ལ་ཕྱག་དཔེ་དེ་བལྟས་ཚེ་བག་ལ་ཞ་བ་ནང་བཞིན་བྱུང་སོང་བ་རེད། དེ་ནས་ཞེ་དྲག་སུས་གསུང་བཤད་གནང་ཡོད་མ་རེད། སུས་མཇལ་ཡོད་མ་རེད་དེ། ཡིན་ན་ཡང་ང་རང་གིས་དེ་མཇལ་བའི་གི་གོ་སྐབས་འདྲ་པོ་བྱུང་། དེ་འདྲའི་བྱུང་དུས་དེ་ལ་དེ་ཅིག་ཤེས་དགོས་པའི་གི་བསླབ་བྱ་འདྲ་པོ་ད་དེ་དུས་གནང་བ་ཡིན་པ་འདྲ་བསམ་སོང་ལ། དེ་ནས་དེ་ཕྱག་དཔེ་དེ་ག་པར་ཡོད་ག་པར་ཡོད་རྩད་གཅོད་ཞུ་བའི་སྐབས་སུ་ལ་དེ་ནས་དང་པོ་རྩད་མ་ཆོད་པའི་དཀོན་པོ་འདྲ་གལ་ཆེན་པོ་འདྲ་པོ་བྱུང་སོང་སྟེ། དེ་ནས་རྗེས་མ་དཔེ་ཆ་དེ་རྩད་ཆོད་ནས་དེ་ནས་ད་རེས་ཀྱི་ཞུ་རྒྱུའི་གོ་སྐབས་བྱུང་བ་དེ་དཔེ་སྐལ་བ་བཟང་པོ་བྱུང་སོང་། དེ་ནས་ད་དེ་བཞིན་དུ་ལ་སྤྱིར་དུ་ད་དམ་པའི་ཆོས་ལ་སྤྱིར་བཏང་གི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་གི་མདོ་དང་། དེ་ནས་ད་དེ་བཞིན་དུ་མཁས་པ་ཆེན་པོ་རྣམས་ཀྱིས་བརྩམས་པའི་བསྟན་བཅོས་ད་དེ་འདྲ་ཡོད་རེད་ལ། དེ་ནས་སྤྱིར་དུ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་སུ་དར་བའི་གི་དམ་པའི་ཆོས་ཀྱི་དབང་དུ་བྱས་ན་སྤྱིར་བཏང་གི་མདོ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། རེད་དེ་ཡིན་ན་ཡང་སློབ་སྦྱོང་དེ་ག་ན་གནང་གི་ཡོད་རེད་ཟེར་ན་མདོ་ལ་ཞེ་དྲག་གནང་གི་ཡོད་མ་རེད། བསྟན་བཅོས་ལ་གལ་ཆེ་བ་གནང་གི་ཡོད་རེད་ལ། དེ་ནས་དེ་གནང་བ་དེ་ལ་ཡང་མཁས་པ་ཁ་ཤས་ཀྱིས་བལྟས་ཚེ་ནོར་བ་རེད་གསུང་བ་འདྲ་པོ་དེ་འདྲས་གསུངས་སོང་སྟེ། ཡིན་ན་ཡང་དེ་ནོར་བ་མ་རེད། དེ་ནས་དེ་རྒྱུ་མཚན་ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་གསུང་བའི་སྐབས་སུ་ལ་སིལ་བུར་གསུངས་ཡོད་པ་རེད་ལ། དེ་ནས་དེ་ལ་རྒྱ་ཆེ་བ་དང་ཁ་ཤས་དོན་གབ་སོང་བ་འདྲ་པོ་ད་དེ་འདྲས་ཡོད་པ་ལ་བརྟེན་ནས་བསྟན་བཅོས་རྣམས་ཀྱི་དབང་དུ་བྱས་ན་བསྟན་བཅོས་ཐམས་ཅད་ཀྱི་འཐོར་བ་སྡུད་པ་དང་གབ་པ་འབྱིན་པ་འཁྲུགས་པ་སྡེབ་པ་ལ་སོགས་པ་མཛད་ནས་དཔེ་སྟབས་བདེ་པོ་གནང་ཡོད་པ་ཡིན་པའི་ཕྱིར་ན། བསྟན་བཅོས་གལ་ཆེ་བ་གནང་གི་ཡོད་རེད། དེ་ནས་བསྟན་བཅོས་ལས་ཀྱང་གལ་ཆེ་བ་རེད་ཟེར་ན་གདམས་ངག་གལ་ཆེ་བ་རེད་ལ། གདམས་ངག་དེ་ད་ང་རང་ཚོ་ཉམས་སུ་ལེན་ས་གཙོ་བོ་ག་རེ་ཡིན་པ་དེ་གསུང་བ་རེད་ལ། དེ་གལ་ཆེ་བ་གནང་གི་ཡོད་རེད། གདམས་ངག་ལས་ཀྱང་གང་གལ་ཆེ་བ་རེད་ཟེར་ན་དོ་ཧ། ད་སཾསྐྲྀཏ་སྐད་ལ་དོ་ཧ་ཞུ་གི་ཡོད་རེད། བོད་སྐད་ལ་ཡིན་ན་མགུར་གསུང་གི་ཡོད་རེད། མགུར་ཟེར་མཁན་དེ་ད་ཚིག་བསྡུས་ནས་དེ་ནས་བློ་ལ་ཟིན་བདེ་པོ། དོན་དག་རྟོགས་བདེ་པོ། ཉམས་སུ་ལེན་བདེ་པོ་གནང་བཞག་པ་ཡིན་པའི་ཕྱིར་ན་མགུར་དེ་དཔེ་གལ་ཆེན་པོ་ཡོད་རེད་ལ། དེ་ནས་དེའི་ཕྱིར་ན་ད་ལྟ་ཕྱག་རྒྱ་ཆེན་པོའི་ཉམས་མགུར་དེ་ཡང་དཔེ་གལ་ཆེན་པོ་ཡོད་རེད། དེ་ནས་དེ་བཞིན་དུ་མགུར་ལ་ཡང་མགུར་མ་འདྲ་བ་ཡོད་རེད། དེ་ནས་མགུར་ཁ་ཤས་ད་ཀྱེ་བླ་མ་དེ་ཚོ་གི་ཐུགས་རྒྱུད་ལ་མི་རྟག་པ་ཐུགས་ལ་འཁྲུངས། དེ་ནས་ཐུགས་ལ་སྐྱོ་ཤས་འཁྲུངས། དེ་ནས་ཐུགས་ལ་སྐྱོ་ཤས་འཁྲུངས་པ་དེ་སྡུག་པོ་རེད་པས་ཟེར་ན་སྡུག་པོ་མ་རེད། ཡག་པོ་རེད། དམ་པའི་ཆོས་ལ་སྐུལ་མ་འདྲ་པོ། རང་ཡང་དམ་པའི་ཆོས་ལ་སྐུལ་བ་དང་གཞན་ཡང་དམ་པའི་ཆོས་ལ་སྐུལ་བ་ལ་སོགས་པ་ཅན་གྱི་ད་ལྟ་མགུར་རེད་དེ། ཡིན་ན་ཡང་མགུར་དེ་མཇལ་བའི་སྐབས་སུ་ལ་ག་རེ་ག་འདྲས་ཡོད་རེད་ཟེར་ན་སེམས་པ་དེ་སྐྱོ་ལྷང་ངེ་འདྲ་པོ་ཅིག་ཡོང་གི་རེད། དེ་ནས་དེ་མི་རྟག་པ་དང་སྡུག་བསྔལ་བ་བསྟན་པའི་མགུར་ད་དེ་འདྲས་ཡོད་རེད། དེ་ནས་ད་ལྟ་འདི་དེ་འདྲས་མ་ཡིན་པ། དེ་ནས་ལྟ་བའི་གི་མགུར་རེད་ལ། ལྟ་བའི་གི་མགུར་དེ་ད་ལྟ་བ་ཁྱད་པར་ཅན། རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་སྐབས་སུ་ལ་ཐུགས་ལ་དཔེ་དགའ་བ་དང་སྤྲོ་བ་སྐྱེས་ནས་དེ་ནས་མགུར་གསུངས་བཞག་པ་ཡིན་པའི་ཕྱིར་ན། དེ་ནས་དེ་ལ་སྐྱོ་ཤས་ཀྱི་རྣམ་པ་འདྲ་པོ་མ་ཡིན་པ། དེ་ནས་ད་ལྟ་ཐུགས་ལ་དགའ་བ་དང་སྤྲོ་བ་སྐྱེ་བའི་གི་མགུར་ཡིན་པའི་ཕྱིར་ན། དེ་ནས་ད་ལྟ་སྤྱིར་བཏང་གི་མགུར་དེ་གལ་ཆེན་པོ་རེད་ལ། མགུར་གྱི་ནང་ནས་ཡང་ད་ང་རང་ཚོ་སློབ་མ་ཚོ་སེམས་པ་སྐྱོ་ལྷང་ངེ་བྱུང་ན་དེ་ཚེ་སྐྱིད་པོ་ཡོད་མ་རེད་ལ། དེ་ནས་དེ་ལས་དགའ་བ་དང་སྤྲོ་བ་སྐྱེ་ལྟ་བའི་མགུར་ད་དེ་འདྲའི་གཟིགས་རྟོག་གནང་ན་དཔེ་ཐུགས་ལ་དགའ་བ་དང་སྤྲོ་བ་སྐྱེ་བ་ལ་དཔེ་ཡག་པོ་ཞེ་དྲག་ཡོད་རེད། དེ་ནས་ད་དེའི་ནང་ནས་ད་དེང་སང་གི་སྐབས་སུ་ལ་ དེ་ནས་ད་ཨ་མི་རི་ཀའི་ལུང་པ་ལ་དཔེ་བླ་མ་ཁྱད་པར་ཅན་མང་པོ་ཕེབས་ཀྱི་ཡོད་རེད་ལ། དེ་ནས་དེ་ཚོའི་གི་གདམས་ངག་ཁྱད་པར་ཅན་གནང་། གདམས་ངག་ཁྱད་པར་ཅན་གནང་ནས། དེ་ནས་སེམས་ཀྱི་ངོ་སྤྲོད་འདྲ་པོ་དེ་འདྲ་མང་པོ་གནང་། དེ་ནས་ཁ་ཤས་ལ་ངོ་འཕྲོད་དཔེ་ཡག་པོ་ཡོང་གི་ཡོད་རེད། ཁ་ཤས་དེའི་སྐབས་སུ་ལ་ངོ་མ་འཕྲོད་པ་ཞིག་ད་གཞན་དག་ངོ་འཕྲོད་ཀྱི་འདུག་ང་ངོ་འཕྲོད་ཀྱི་མི་འདུག་གང་བྱས་ན་དྲག་གི་རེད་ཟེར་མཁན་འདྲ་པོ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ལྟ་བའི་གི་མགུར་དེ་ཡག་པོ་ཅིག་ལྟ་བ་གི་སྟེང་ནས་ཡག་པོ་ཅིག་ངེས་ཤེས་སྐྱེས་ན། དེ་ནི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་ལ་བལྟས་ཚེ་ལས་སླ་བ་ཡོད་རེད་ལ། དེ་ནི་དེ་ཚོ་ལ་དེ་ནི་རྟོགས་པ་ཁྱད་པར་ཅན་སྐྱེ་མི་ཐུབ་པ་དེ་ཚོ་ལ་གང་གལ་ཆེ་གི་ཡོད་རེད་ཟེར་ན། ལྟ་བའི་མགུར་འདི་ཚོ་ལ་ཐོས་བསམ་གནང་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ད་དེ་བཞིན་དུ་ཁ་ཤས་ལ་དེ་ནས་ངོ་སྤྲོད་ཀྱི་ཉམས་མྱོང་ཁྱད་པར་ཅན་སྐྱེས། ཉམས་མྱོང་ཁྱད་པར་ཅན་སྐྱེས་ན་ཡང་དེ་ནས་དེ་ཉམས་མྱོང་ཁྱད་པར་ཅན་དེ་དེ་ནས་རྒྱུན་རིང་པོ་ལ་སྐྱོང་མ་ཐུབ་པ། དེ་ནས་གོང་འཕེལ་དུ་འགྲོ་མ་ཐུབ་པ། ད་དེ་འདྲའི་གི་ཚོར་བ་ཡོང་ནས་ད་དེ་ཉམས་མྱོང་ཡག་པོ་ཅིག་སྐྱེས་སོང་སྟེ་དེ་ལ་དེ་ཙམ་གི་གོང་འཕེལ་དུ་འགྲོ་ཐུབ་ཀྱི་མི་འདུག་ག་རེ་དྲག་གི་རེད་ཟེར་མཁན་འདྲ་པོ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནས་དེ་ཚོ་ལ་ཡང་ཉམས་མྱོང་ཁྱད་པར་ཅན་དེ་བླ་མའི་བྱིན་རླབས་ལ་བརྟེན་ནས་ཡོང་གི་ཡོད་རེད་ལ། ཡོང་གི་ཡོད་རེད་དེ་ཡིན་ན་ཡང་ད་དེ་ལ་ལྟ་བའི་གི་ད་རྗེས་དཔག་གི་ལྟ་བའི་གི་རྒྱབ་རྟེན་འདྲ་པོ་དང་མངོན་སུམ་གྱི་ལྟ་བའི་གི་ཉམས་མྱོང་འདྲ་པོ་གི་རྒྱབ་རྟེན་འདྲ་པོ་དེ་ཏོག་ཙམ་དཀོན་པ་ལ་བརྟེན་ནས་དེ་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་མ་རེད་ལ། དེ་གོང་འཕེལ་དུ་འགྲོ་བའི་གི་ཆེད་དུ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། ད་སྐྱབས་རྗེ་དྲུང་པ་རིན་པོ་ཆེ་གིས་གསུངས་པ་རེད་དེ་ཡིན་ན་ཡང་ཕྱག་རྒྱ་ཆེན་པོའི་གི་ལྟ་མགུར་འདི་ཚོ་ལ་གཟིགས། ལྟ་མགུར་འདི་ཚོ་ལ་ཐོས་བསམ་གནང་། ལྟ་མགུར་འདི་ཚོ་ལ་ཉམས་ལེན་གནང་ན་དེ་ནི་དེ་ལ་བརྟེན་ནས་ཨོ་ང་རང་གི་ཉམས་མྱོང་དེ་གོང་འཕེལ་དུ་བཏང་བའི་གི་ཐབས་དེ་འདྲས་ཅིག་དགོས་ཀྱི་འདུག་ག་དེ་འདྲས་ཅིག་ཡིན་གྱི་འདུག་ག་དགོངས་པ་ཅིག་ཡོང་གི་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ལྟ་མགུར་འདི་ཚོ་ལ་དེ་ནི་ཉམས་མྱོང་སྐྱེས་པ་ཐམས་ཅད་ཀྱིས་ཀྱང་དེ་ནི་ཐོས་བསམ་གནང་རྒྱུ་དེ་དཔེ་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་རེད། དེ་ནས་ད་དེ་བཞིན་དུ་མགུར་དེ་ལ་ཐོས་བསམ་གནང་ནས་ངེས་ཤེས་ཁྱད་པར་ཅན་སྐྱེས། རྗེས་དཔག་གི་ངེས་ཤེས་སྐྱེས། དེ་ལ་བརྟེན་ནས་ཡང་དེ་ནི་ཉམས་ལེན་ལ་ཕན་གྱི་ཡོད་རེད་ལ། ཡང་མགུར་ནས་གསུངས་པ་ལྟར་དུ་ཡང་བསྐྱར་དུ་ཉམས་ལེན་གནང་། དེ་འདྲས་གནང་ན་ཡང་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། དེ་བཞིན་དུ་མགུར་ཟེར་མཁན་དེ་དེ་ནི་དཔེ་སྙན་པོ་སོང་དུས་ཡང་ནས་ཡང་དུ་དེ་ནི་དད་པ་དང་མོས་གུས་དང་བཅས་ཏེ་ཀློག་ན། དེ་འདོན་ན་ཡང་བསྐྱར་དུ་འདོན། ཡང་བསྐྱར་དུ་གསོལ་བ་བཏབ། དེ་འདྲས་བྱས་ན་བྱིན་རླབས་ཁྱད་པར་ཅན་འཇུག་པ་དང་། བྱིན་རླབས་ཁྱད་པར་ཅན་འཇུག་ནས་ཡང་དཔེ་དེ་ནི་རྟོགས་པ་མ་སྐྱེས་པ་ལ་རྟོགས་པ་སྐྱེ་བ། རྟོགས་པ་སྐྱེས་ཟིན་པ་ལ་རྟོགས་པ་གོང་འཕེལ་དུ་འགྲོ་བ། ད་དེ་འདྲས་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་ད་ལྟ་ད་དྲུང་པ་རིན་པོ་ཆེ་ཁོང་རང་གིས་ད་དེ་ཚོའི་གི་ཕྱིར་དུ་དཔེ་ད་ལྟ་གདམས་ངག་དེ་ལྟ་མགུར་དེ་གསུངས་པ་ཡིན་པ་ཅིག་དང་། དེ་ནས་ལྟ་མགུར་དེ་ད་ཀྱི་དམིགས་བསལ་གྱི་ང་ལ་བརྟེན་ནས་དེ་ནས་དེ་གདམས་ངག་འདི་འདྲས་ཅིག་ཡོད་གསུངས་པ་དེ་ད་ད་ལྟ་ཀྱི་ང་རང་གི་བསམ་ན་ཁོང་གི་ལུང་བསྟན་འདྲ་པོ། དེ་ནས་ད་ལྟ་ཀྱི་མ་འོངས་པ་ལ་དེ་ནས་ལྟ་མགུར་དེ་བག་ལ་ཞ་སོང་ན་བག་ལ་ཞ་མ་བཅུག་ཟེར་བའི་གི་བསླབ་བྱ་འདྲ་པོ་ཅིག་གནང་ཡིན་པ་འདྲ་བསམ་པ་འདྲ་པོ་དེ་འདྲས་བྱུང་སོང་ལ། དེ་ནི་དེའི་གི་ད་སྐྱབས་རྗེ་དྲུང་པ་རིན་པོ་ཆེ་གི་ཞལ་སློབ་དེ་ནས་ད་ལྟ་དེ་ཚོ་ལ་དངོས་གནས་ཕན་ཐོགས་ཀྱི་རེད་བསམ་པའི་རེ་བ་དང་ཡིད་ཆེས་འདྲ་པོ་ཡོད། དེ་ནས་ད་ལྟ་ང་རང་གི་རི་ཆར་ཌི་ལ་བཀའ་མོལ་ཞུ་རྒྱུ་བྱུང་ལ། དེ་ནས་ཁོང་གིས་གསུངས་ན་སྔོན་མ་དྲུང་པ་རིན་པོ་ཆེ་གིས་གསུང་གི་རེད། ཨ་མི་རི་ཀའི་ལུང་པ་ལ་ད་སོང་ཆོས་ཀྱི་བསྟན་པ་བཙུགས་དགོས་ཀྱི་ཡོད་རེད་ལ། ཆོས་ཀྱི་བསྟན་པ་བཙུགས་པ་དེ་དཔེར་ན་མེ་ཏོག་འདྲ་པོ་ཅིག་ཡིན་ན་མེ་ཏོག་དེ་རྡོ་གི་སྟེང་ལ་མེ་ཏོག་བཙུགས་པ་ནང་བཞིན་དཀའ་ལས་ཁག་པོ་ཡོད་རེད་གསུངས། དེ་འདྲ་གསུངས་པ་རེད་ལ། དེ་ཡོད་པའི་གི་དཀའ་ལས་ཁག་པོ་ཡོད་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། དེ་ནས་འདོད་ཡོན་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་སྐྱིད་པོ་ཡོད་པ་དགའ་པོ་ཡོད་པ་ཡར་རྒྱས་ཆེན་པོ་ཡོད་པ་ལ་བརྟེན་ནས་ད་དེ་གི་དམ་པའི་ཆོས་དེ་བཙུགས་པ་ལ་བལྟས་ཚེ་དཀའ་ངལ་ཡོད་རེད་ལ། དེ་ནས་དེའི་དཀའ་ངལ་དེ་སེལ་བའི་གི་ཐབས་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ད་ལྟ་དེ་ནས་སྤྱིར་བཏང་གི་ད་ལྟ་ད་ལྟ་བའི་གི་མགུར་འདི་འདྲ་པོ་ཡོད་ན་དཔེ་ཕན་ཐོགས་ཆེན་པོ་ཡོད་པ། དེ་ནས་ད་ད་ལྟ་ དཔེར་ན་ཅོང་ཆ་རོལ་པའི་རྡོ་རྗེ་ཡིན་ན་ཡང་ཚེ་འདི་ཡན་དེ་མང་པོ་ཡོད་རེད། དེ་ཡིན་ན་ཡང་དེ་གི་མ་ལུས་པ་ཅིག་དེ་གི་དབང་དུ་མ་ཤོར་བ་ཅིག་དེ་ལ་བརྟེན་ནས་ཐོས་བསམ་གནང་ཐུབ་པ་ཅིག་ཐོས་བསམ་གནང་ནས་ཉམས་ལེན་གནང་ཐུབ་པ་ཅིག་ཡོང་གི་ཡོད་རེད་ལ། དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ཡིན་ན་ཡང་ཚེ་གི་འདོད་ཡོན་ལོངས་སྤྱོད་ལ་རྣམ་གཡེང་གི་དབང་དུ་མ་ཤོར་བ། དེ་ནི་སྤྱིར་བཏང་གི་མཁས་པ་དང་གྲུབ་ཐོབ་ཐམས་ཅད་ཀྱིས་གསུངས་ཡོད་པ་རེད་ལ། ཕྱི་ཡི་སྣང་བ་འདི་བཀྲག་ཆེ། ནང་གི་རིག་པ་དེ་སྐྱོ་ཆུང་། ད་དེ་འདྲ་གསུངས་ཡོད་པ་རེད་ལ། དམ་པའི་ཆོས་ཉམས་ལེན་མི་ཐུབ་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ཕྱི་ཡི་སྣང་བ་དེ་གཟི་བརྗིད་ཆེན་པོ་མཛེས་པོ་ཡག་པོ་འདྲ་པོ་ཅིག་དེ་ནི་དེ་ལ་རྣམ་གཡེང་གི་དབང་དུ་ཤོར་ནས་ཉམས་ལེན་བྱེད་མ་ཐུབ་པ་ད་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། དེ་ཁག་ཡོད་མ་རེད་ལ། དེའི་ཕྱིར་ན་ད་ལྟ་དྲུང་པ་རིན་པོ་ཆེ་གིས་གསུངས་པ་མེ་ཏོག་རྡོ་གི་སྟེང་ན་མེ་ཏོག་བཏབ་པ་ནང་བཞིན་ཡོང་གི་ཡོད་རེད་གསུངས་པ་རེད་ལ། ཡིན་ན་ཡང་ད་དེ་ཁོང་གི་ཐབས་དང་ཤེས་རབ་རྣམ་པ་གཉིས་ལ་བརྟེན་ནས་དེ་ནི་རྡོ་དེ་རྡོ་མ་ཡིན་པ་རྡོ་དེ་ས་ལ་གྱུར། ས་གི་སྟེང་དུ་མེ་ཏོག་བཏབ། མེ་ཏོག་བཏབ་ནས་མེ་ཏོག་སྐྱེས། ད་དེ་འདྲ་བྱུང་བ་རེད་ལ། དེ་དཔེ་ཁོང་གི་བཀའ་དྲིན་ལ་རེད་ལ། དེ་ནི་དེའི་ཡན་ལག་ཅིག་ལ་ད་ལྟ་མགུར་འདི་ཡང་དེ་ལྟ་བུའི་གི་མེ་ཏོག་དེ་ས་གི་སྟེང་བཏབ་ནས་ཡག་པོ་སྐྱེ་ཐུབ་པའི་གི་ནུས་པ་འདྲ་པོ་ཡོད་རེད་གསུངས་པ་རེད། དེ་ནས་ད་དེ་ཡང་རྟ་མགུར་འདི་གི་མཚན་ལ་ཡང་བདེ་ཆེན་རོལ་མོ་གསུངས་ནས་ཁོང་རང་གི་མིང་གནང་ཡོད་པ་རེད་ལ། ཉམས་མགུར་བདེ་ཆེན་ཕྱག་རྒྱ་ཆེན་པོའི་ཉམས་མགུར་བདེ་ཆེན་རོལ་མོ་གསུངས་ནས་མཚན་བཏགས་དགོས་པའི་གི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། དེ་ནི་ཀྱེ་ད་ལྟ་གོང་དུ་ཞུས་པ་བཞིན་དུ་ལ་ཀྱེ་སྐྱོ་ཤས་དང་ངེས་འབྱུང་གི་ཆེད་དུ་མ་ཡིན་པ། དེ་ནི་སེམས་ལ་སྤོབས་པ་སྐྱེ། དེ་ནི་བདེ་བ་ཆེན་པོའི་གི་ཉམས་ཀྱི་ཐུགས་ལ་དགའ་བ་དང་སྤྲོ་བ་ཆེན་པོ་འབྱུང་བ་གི་ཕྱིར་ན། དེ་ནི་ཉམས་མགུར་བདེ་ཆེན་རོལ་མོ་གསུངས་ནས་མཚན་ལ་ཡང་ད་དེ་འདྲའི་གནང་བ་རེད་བསམ་པ་འདྲ་པོ་བྱུང་སོང་། དེ་ནས་ད་དེ་ལ་ད་ང་རང་གི་མགུར་དེ་ལ་ཞབས་ཞུ་འདྲ་པོ་དེ་ལ་ས་བཅད་ཅིག་གསར་པ་བརྩམས་པ་ཡིན་ལ། དེ་ནི་ས་བཅད་དེ་སྤྱིར་བཏང་གི་བོད་ཀྱི་བསྟན་བཅོས་རྙིང་པའི་གི་ལུགས་སྲོལ་འདྲ་པོ། དང་པོ་ལ་གསུམ་ཟེར་མཁན་འདྲ་པོ། ཡང་དེའི་ནང་ནས་གསུམ་པ་དེ་ལ་བཞི་ཟེར་མཁན་འདྲ་པོ་དེ་འདྲའི་སྐྱ་སེང་པོ་དེ་འདྲ་ཡོད་རེད་ལ། དེ་ནས་ད་ཀྱེ་མཁས་པ་ཁ་ཤས་ཀྱི་ཐུགས་ལ་ཞེ་དྲག་བབས་ཀྱི་ཡོད་མ་རེད། དང་པོ་ས་བཅད་དེ་གོ་བདེ་པོ་འདྲ་པོ་རིམ་པ་ཅིག་འདྲ་པོ་ཡོད་ན་ཡག་པོ་འདུག་ད་དེ་འདྲ་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་འདི་གི་ས་བཅད་དེ་ལ་སྔོན་མ་གི་ལུགས་སྲོལ་རྙིང་པ་ལྟར་དུ་བྱེད་དུས་དང་པོ་གཉིས་པ་གསུམ་པ། དེ་ནས་དེ་ལ་ནང་གསེས་ཀྱི་ཡང་དང་པོ་གི་དང་པོ་གཉིས་པའི་གི་གཉིས་པ་དེ་འདྲའི་སྐྱ་སེང་པོ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་དེའི་གི་མགུར་གི་དོན་དག་ལ་གནད་ལ་སྨིན་པོ་འདྲ་པོ་ཕན་ཐོགས་པོ་འདྲ་པོ་ཡོད་རེད་གསུངས་པས། དེ་ནི་ཁ་སང་ང་རང་གི་གསར་དུ་བྲིས་པ་ཡིན་ལ། དེ་ནི་དེ་གཙོ་བོ་དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གི་ས་བཅད་དང་། དེ་ནི་མཁན་པོ་གོང་ཤར་གྱིས་གསུངས་པའི་ས་བཅད་དེ་ཚོ་ལ་སྦྲགས། དེ་ནི་དེའི་ནང་ནས་དམིགས་བསལ་གྱི་རྩ་བ་ཁོང་རང་གི་དེ་ནི་དགོངས་པ་མ་འདྲ་བ་ཡོད་པ་དེ་ཚོ་ལ་ཡང་དམིགས་བསལ་གྱི་ས་བཅད་ཏོག་ཙམ་བསྒྱུར་བཅོས་བཏང་དེ་འདྲས་བྱས་ནས་ས་བཅད་གསར་པ་བསྒྲིགས་པ་ཡིན་ལ། དེ་ནི་དེ་གི་ཕན་ཐོགས་པོ་ཡོང་ས་ཡོད་བསམ་པ་ཡོད། དེ་ནས་ད་དེ་ཡང་ད་ལྟ་ད་མགུར་དེ་གི་མཚན་ལ་ཡང་བདེ་ཆེན་རོལ་མོ་ཞུ་གི་ཡོད་རེད་ལ། དེ་ནས་ད་ལྟ་ཁོང་རང་གི་གསུང་ལ་ཡང་དང་པོ་དེ་ལ་ད་མཆོད་པར་བརྗོད་པ་འདྲ་པོ་ཅིག་མཆོད་པར་ཐོག་མར་དགེ་བ་དེ་ལ་གསུངས་ཡོད་པ་རེད། དེ་ནས་དེའི་གི་སྐབས་སུ་ལ་ཡང་ཁོང་གིས་གསུངས་ན་ཨ་ཧོ་ཟེར་ནས་ཐུགས་སྤྲོ་བ་ཆེན་པོ་ཡོད་པའི་གི་དང་། ཐུགས་སྤྲོ་བ་ཆེན་པོ་བྱུང་བའི་གི་རྒྱུ་མཚན་ག་འདྲ་རེད་ཟེར་ན། ཆོས་ཉིད་ཀྱི་གནས་ལུགས་ཀྱི་དོན་གཟིགས། དེ་ནས་བླ་མའི་བཀའ་དྲིན་དྲན་ནས་དེ་ནས་ཨ་ཧོ་གསུངས་ནས་དཔེ་ཐུགས་སྤྲོ་བ་ཆེན་པོ་ཡོད་པའི་རྣམ་པ་དང་། དེ་ནས་ཐུགས་སྤྲོ་བ་ཆེན་པོ་ཡོད་པའི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། རིགས་གསུམ་ཆོས་ཉིད་ཀྱི་དོན་དམ་གཉུག་མ། ཇི་བཞིན་ངོ་སྤྲོད་ཀྱི་སངས་རྒྱས་མི་གཟུགས། བཀའ་དྲིན་འཁོར་མེད་འདི་སྙིང་དབུས་བཞུགས་ཤིག་ཟེར། ད་ཆོས་ཉིད་ཀྱི་གནས་ལུགས་དོན་དམ་པའི་བདེན་པ་དེ་ད་བསྐྱར་དུ་ཆོས་ཀྱི་དབྱིངས། ཆོས་ཉིད་ཀྱི་གནས་ལུགས་ད་དེ་གསུང་གི་ཡོད་རེད་ལ། ཆོས་ཀྱི་དབྱིངས་ཟེར་ན་སྤྱིར་བཏང་གི་ད་ཆོས་ཐམས་ཅད་རང་བཞིན་གྱི་ངོ་བོ་སྟོང་པ་ཡིན་པ། སྟོང་པ་དེ་ལ་ཆོས་ཀྱི་དབྱིངས་ཞུ་གི་ཡོད་རེད་ལ། དེ་ནི་ཆོས་ཀྱི་དབྱིངས་དེ་ཆ་ཚང་བ་ཅིག་སྒོམ་དགོས་ན་ཏོག་ཙམ་རྒྱ་ཆེན་པོ་འདྲ་པོ་ཅིག་ཡོད་རེད་ལ། དེ་ནི་དེ་ལ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མ་ཡིན་པའི་མན་ངག་གི་དབང་དུ་བྱས་ན། དེ་ནི་དེ་ལ་ག་རེ་སྒོམ་གི་ཡོད་རེད་ཟེར་ན། སེམས། དེའི་ནང་ནས་ཆོས་ཀྱི་དབྱིངས་ཟེར་མཁན་དེ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཁྱབ་པའི་གི་ཆོས་ཉིད་ཅིག་རེད། དེའི་ཆོས་ཉིད་དེ་ད་ལྟ་ངོ་སྤྲད་པའི་སྐབས་ལ་ག་འདྲ་རེད་ཟེར་ན། སེམས་ཀྱི་སྟེང་དུ་གནད་དུ་བསྡུས་ནས་དེ་ནས་ངོ་སྤྲད་པ་ཡིན་པའི་ཕྱིར་ན། ཇི་བཞིན་ངོ་སྤྲོད་ཀྱི་སངས་རྒྱས་མི་གཟུགས་ཟེར། དེ་ནས་ཁོང་ལ་གདམས་ངག་གནང་མཁན་ད་སུ་ཡིན་ན་ཡང་གདམས་ངག་གནང་མཁན་གྱི་བླ་མ་དེ་སྤྱིར་བཏང་གི་མིའི་གཟུགས་རེད་དེ། ཡིན་ན་ཡང་དོན་གྱི་དབང་དུ་བྱས་ན་སངས་རྒྱས་འདྲ་པོ་ཅིག་རེད་ལ། དེ་ནས་དེ་བཀའ་དྲིན་འཁོར་མེད་དེ་སྙིང་དབུས་བཞུགས་ཤིག་གསུངས་ནས། ད་ཁོང་གི་ད་ལྟ་མགུར་དེ་གསུངས་པ་དེ་ལ། དེ་ནས་བླ་མའི་གི་བྱིན་རླབས་འཇུག་པའི་གི་ཆེད་དུ་ལ་དང་པོ་དེ་ནས་ཁྱད་པར་བརྗོད་པ་དེ་གསུངས་པ་ཡིན་གྱི་འདུག། དེ་ནས་ད་དེ་ལ་ཡང་དེའི་རྗེས་སུ་ད་རྩོམ་པར་དམ་བཅའ་བ་དེ་ལ། མ་བཅོས་ཤུགས་འབྱུང་གི་ཚིག་གསུམ་སྨྲའོ་གསུངས་པ་རེད་ལ། དེ་ནས་ད་དེ་སྤྱིར་བཏང་གི་བསྟན་བཅོས་འདྲ་པོ་དང་ད་རྩོམ་པའི་སྐབས་སུ་ལ། ཡང་ན་ཁ་ཤས་ཀྱིས་གཞན་གྱི་བསྐུལ་མ་ལ་བརྟེན་ནས་རྩོམ་པ་འདྲ་པོ་དང་། དེ་ནས་ད་དེ་ལ་དེ་འདྲའི་མ་འདྲ་བ་ཡོད་རེད་དེ། ཡིན་ན་ཡང་ད་ལྟ་འདི་རང་བཞིན་གྱི་མ་བཅོས་པ། མ་བཅོས་པ་ཤུགས་ཀྱིས་འབྱུང་བ། ཤུགས་ཀྱིས་འབྱུང་བ་གསུངས་དུས་དེ་ལ་དེ་ནས་གཞན་གྱི་བསྐུལ་མ་ཡང་བྱས་ཡོད་མ་རེད། དེ་ནས་ཁོང་རང་བཞིན་གྱི་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་པའི་སྐབས་སུ་ལ་རང་བཞིན་གྱི་དེ་ནས་དེ་འདྲས་ཀྱི་མགུར་གྱི་གསུང་དགོས་པ་ཅིག་བྱུང་བ་ལ་བརྟེན་ནས། མ་བཅོས་ཤུགས་འབྱུང་གི་ཚིག་གསུམ་སྨྲའོ། དེ་ནས་དེ་ཚིག་ཉུང་ཉུང་ཅིག་དོན་རྒྱ་ཆེན་པོ་ཡིན་པ་ལ་བརྟེན་ནས་ཚིག་ཉུང་ཉུང་ཡིན་པ་ལ། དེ་སྤྱིར་བཏང་གི་གསུམ། ཚིག་གསུམ་ཟེར་མཁན་དེ་དངོས་གནས་ཀྱི་གསུམ་མ་ཡིན་པ་ཚིག་ཉུང་ཉུང་ཡིན་པའི་དོན་ལ། དེ་ནས་མ་བཅོས་ཤུགས་འབྱུང་གི་ཚིག་གསུམ་སྨྲའོ་གསུངས་པ་ཡིན་ཟེར། དེ་ནས་ད་དེ་ལ་ཡང་ད་ད་ལྟ་མགུར་དེ་ལ་སྤྱིར་བཏང་གི་ད་ང་རང་ཚོ་དམ་པའི་ཆོས་ཉམས་སུ་ལེན་པའི་སྐབས་སུ་ལ་སྟབས་བདེ་པོ་ཅིག་བཤད་ཞོག་ན་ག་རེ་ཡོད་རེད་ཟེར་ན། ལྟ་བ། སྒོམ་པ། སྤྱོད་པ། འབྲས་བུ་ཟེར་མཁན་ཅིག་གི་རྣམ་པ་བཞི་ཡོད་རེད་ལ། དེའི་ནང་ནས་དེ་ནས་ལྟ་བ་ཟེར་དུས་ག་འདྲ་ཅིག་ལ་ཞུ་གི་ཡོད་རེད་ཟེར་ན། ད་ང་རང་ཚོ་གི་ཉམས་སྒོམ་ནས་ཏིང་ངེ་འཛིན་ཉམས་ལེན་བྱེད་པའི་སྐབས་སུ་ལ་ཉམས་ལེན་བྱེད་དགོས་པའི་གི་རྒྱུ་མཚན་དང་། ཉམས་ལེན་བྱེད་རྒྱུ་གི་ངོ་བོ་ག་འདྲ་ཡིན་པ་དེ་ལ་དེ་ཧ་གོ་བ། དེ་ལ་ལྟ་བ་ཟེར། དང་པོ་ལམ་ཁ་འདྲ་པོ། དཔེར་ན་ང་རང་ཚོ་ས་ཆ་གཞན་དག་ཅིག་ལ་འགྲོ་ན། ད་དེ་ས་ཆ་དེ་ལ་འགྲོ་བ་དེ་ལ་དང་པོ་ས་ཁྲ་འདྲ་པོ་ཅིག་བལྟས་ནས། ད་ས་ཆ་ག་ནས་བསྐོར་དགོས་ཀྱི་འདུག་ག་ནས་ཤར་རྒྱག་བཏང་དགོས་ཀྱི་འདུག་མོ་ཊ་འདྲ་པོ་ཅིག་བཏང་ན་མོ་ཊ་ག་ནས་བཏང་དགོས་ཀྱི་འདུག་དེ་ནས་ག་ནས་བསྐོར་དགོས་ཀྱི་འདུག་ད་དེ་ཚོ་ཡག་པོ་བལྟས་ནས་དེ་ཡག་པོ་ཧ་གོ་བ་དེ་ལ་ལྟ་བ་ཟེར། ད་ང་རང་ཚོ་ག་འདྲས་སྒོམ་དགོས་ཀྱི་འདུག་སྒོམ་ནས་ཉམས་མྱོང་ག་འདྲས་སྐྱེ་དགོས་ཀྱི་འདུག་དེ་ལྟ་བ་དེ་ལ་ལྟ་བ་ཟེར་གྱི་ཡོད་རེད་ལ། དང་པོ་ལྟ་བ་དེ། དེ་ནས་དེའི་རྗེས་སུ་ལ་ལྟ་བ་རྐྱང་པ་གིས་འགྲིག་གི་རེད་པས་ཟེར་ན། ལྟ་བ་རྐྱང་པ་གིས་འགྲིག་གི་ཡོད་མ་རེད། དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྒོམ་པས་ཉམས་སུ་ལེན་ནས་ད་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེའི་ཕྱིར་ན་ལྟ་བ་དང་སྒོམ་པ་གསུང་གི་ཡོད་རེད་ལ། དེ་ནས་སྐབས་འདིར་དང་པོ་ལྟ་བ་དེ་བསྟན་ཡོད་རེད། ལྟ་བ་དེ་ལ་ཡང་ག་འདྲས་ཡོད་རེད་ཟེར་ན། སྤྱིར་དུ་རྗེས་དཔག་གི་ལྟ་བ་དང་མངོན་སུམ་གྱི་ལྟ་བ་གཉིས་ཡོད་རེད་ལ། དེ་ནས་དེའི་གི་དབང་དུ་བྱས་དུས་སྐབས་འདིར་དང་པོ་རྗེས་དཔག་གི་ལྟ་བ་བསྟན་པ་རེད། རྗེས་དཔག་གི་ལྟ་བ་ཟེར་དུས་ང་རང་ཚོ་དཔེ་ཆ་ལྟ། དེའི་རྒྱུ་མཚན་དེ་ག་འདྲས་རེད་འདུག་སྒོམ་རྒྱུ་གི་ངོ་བོ་དེ་ག་འདྲས་རེད་འདུག་ལྟ་བ་དེ་ལ། དེ་ནས་དེའི་གི་རྗེས་དཔག་གི་ལྟ་བ་ཟེར་གི་ཡོད་རེད། དེ་ནས་ད་དེ་ལ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་མངོན་སུམ་དུ་མཐོང་བ་དེ་ལ། དེ་ནས་མངོན་སུམ་དུ་སེམས་ངོ་སྤྲད་པ་དེ་ལ་མངོན་སུམ་གྱི་ལྟ་བ་གསུང་གི་ཡོད་རེད་ལ། དེའི་ནང་ནས་སྐབས་འདིར་དང་པོ་ག་འདི་བསྟན་པ་རེད་ཟེར་ན། ལྟ་བ་བསྟན་པ་རེད་ལ། ལྟ་བའི་ནང་ནས་རྗེས་དཔག་གི་ལྟ་བ་དེ་བསྟན་པ་རེད་ལ། རྗེས་དཔག་གི་ལྟ་བ་བསྟན་དུས་དེ་ལ། ཕྱག་རྒྱ་ཆེན་པོ་དེ་ཡུན་རིང་སྟོར་བའི། བུ་ཆུང་འདོད་ལྡན་ང་ཅི་ཞིག་ལྟར་ཏེ། གཏན་བདེའི་མཛའ་མོ་དེ་གམ་ན་འདུག་པ། མཐོང་མ་མྱོང་བ་དེ་མཐོང་ལ་ཁད་སྣང་ངོ་ཟེར། དེ་ནས་ཕྱག་རྒྱ་ཆེན་པོ་ད་ང་རང་ཚོ་སྒོམ་ཡག་དེ་ག་རེ་རེད་ཟེར་ན། ཕྱག་རྒྱ་ཆེན་པོའི་གནས་ལུགས་རེད། ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ང་རང་ཚོ་གིས་ཧ་མ་གོ་བ་རེད། ཧ་མ་གོ་བ་ཡུན་རིང་པོ་འཁོར་བ་ཐོག་མ་མེད་པ་ནས་ད་ལ་ཐུག་གི་བར་དུ་ལ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ད་ཁྱེད་རྣམ་པ་ཉམས་ལེན་ཡག་ག་དེ་ཚོས་རྟོགས་ཡོད་ཀྱི་རེད་མ་གཏོགས། དེ་དམངས་ཕལ་ཆེ་བ་གིས་རྟོགས་ཡོད་མ་རེད། ཡུན་རིང་པོ་ལ་སྟོར་སོང་བ་རེད། དེ་ནས་ད་དེ་ང་རང་གི་བུ་ཆུང་འདོད་ལྡན་ང་ཅི་ཞིག་ལྟར་ཏེ། ང་རང་གི་དེ་ཨེ་རྟོགས་བསམ་པ་འདྲ་པོ་ཅིག་ཡིན་དུས་དེ་ལ། དེ་ནས་ཕྱག་རྒྱ་ཆེན་པོ་དེ་ཨེ་རྟོགས་བསམ་གི་ཡོད་རེད་དེ། ཡིན་ན་ཡང་ཡུན་རིང་པོ་ལ་བརླག་སོང་བ་རེད། བརླག་སོང་བ་དེ་ལ་ལྟ་དུས་དེ་ལ་ད་དངོས་གནས་ཅིག་ལྟ་འོང་དུས། དེ་ནི་དཔེ་ཆ་ལ་ཐོས་བསམ་བྱེད། བསམ་བློ་བཏང་། ཆོས་ཐམས་ཅད་ཀྱི་ཆོས་ཉིད་ག་འདྲས་རེད་འདུག་སེམས་ཀྱི་གནས་ལུགས་དེ་ག་འདྲས་རེད་འདུག་གོ་བ་ལོངས། བསམ་བློ་བཏང་ན། ཏན་ཏན་ཟབ་མོ་དེ་གམ་ན་འདུག་པ་དེ་ང་རང་གི་འཁྲིས་ལ་ཡོད་པ་རེད། འཁྲིས་ལ་ཡོད་པ་རེད་མ་གཏོགས་ཐག་རིང་པོ་ལ་ཡོད་མ་རེད། སེམས་ཀྱི་གནས་ལུགས་ཟེར་མཁན་དེ་སེམས་ཁོ་རང་གི་སྟེང་ལ་ཡོད་པ་རེད། སེམས་ཁོ་རང་གི་སྟེང་ལ་ཡོད་པ་དེ་དེ་སྔ་མ་མཐོང་བ་རེད། མཐོང་མ་མྱོང་བ་རེད་དེ། ད་ལྟ་བསམ་བློ་ཡག་པོ་ཅིག་བཏང་ནས་གོ་བ་ཡག་པོ་ཅིག་བྱས་ན་མཐོང་ལམ་ཁ། དེ་ནི་དེ་ཐག་ཉེ་པོ་ཉེ་པོ། ཐག་རིང་པོ་ལ་ཞེ་དྲག་ཡོད་མ་རེད། ཐག་ཉེ་པོ་ལ་ཡོད་རེད་གསུངས། དེ་ནས་ད་དེའི་རྗེས་སུ་ད་ད་ལྟ་དེ་རྗེས་དཔག་གི་ཐོས་བསམ་ལ་བརྟེན་ནས་རྗེས་དཔག་གི་ལྟ་བ་གཏན་ལ་ཕབ་པའི་གི་ཚུལ། རྗེས་དཔག་ལ་བརྟེན་ནས་ངེས་ཤེས་ཁྱད་པར་ཅན་སྐྱེས་པ་ལ་གསུངས་པ་ཡིན་གྱི་འདུག་ད་དེའི་རྗེས་སུ་དེ་ནས་མངོན་སུམ་གྱི་ལྟ་བ། མངོན་སུམ་གྱི་ལྟ་བ་དེ་ལ་ཡང་དང་པོ་དེ་ལ་ག་འདྲས་དགོས་ཀྱི་རེད་ཟེར་ན། ད་བསོད་ནམས་ཀྱི་ཚོགས་བསགས་པ་དང་། ད་དེ་ད་ལྟ་ང་རང་ཚོ་ད་ནས་གསང་སྔགས་ཉམས་ལེན་གནང་མཁན་ཚོ་གིས་ག་འདྲས་གནང་གི་ཡོད་རེད་ཟེར་ན། དེ་ནི་སྔོན་འགྲོ་བསྐྱར་གྱི་ཡོད་རེད་ལ། སྔོན་འགྲོ་གི་ཉམས་ལེན་གནང་གི་ཡོད་རེད་ལ། སྔོན་འགྲོ་གི་ཉམས་ལེན་གནང་དགོས་པའི་རྒྱུ་མཚན་འདྲ་པོ་དེ་གསུངས་པ་ཡིན་ས་རེད། ངེས་འབྱུང་རྣམ་དག་གི་རྒྱལ་སྲིད་བཏགས་ཏེ། དབེན་གསུམ་རི་ངོགས་སུ་མྱུལ་མ་སོང་ནས་ཟེར། ད་ཐོག་མ་ད་ཀྱེ་འཁོར་བ་ལ་ཆགས་ཞེན་མེད་པ་འདྲ་པོ། ཟས་གོས་ནོར་ལོངས་སྤྱོད་ལ་དེ་ཙམ་གྱི་ཆགས་ཞེན་མེད་པ། ངེས་འབྱུང་རྣམ་དག་ངེས་འབྱུང་ཡག་པོ་ཅིག་སྐྱེས་ནས་ངེས་འབྱུང་རྣམ་དག་གི་རྒྱལ་སྲིད་བཏགས་ཏེ་ཟེར། རྒྱལ་སྲིད་ཟེར་མཁན་དེ་དཔེ་འདྲ་པོ་བཞག་གནང་ཡིན་ས་རེད་ལ། དབེན་གསུམ་རི་ངོགས་སུ་མྱུལ་མ་སོང་ནས། ད་ང་རང་ཚོ་ཆོས་ཉམས་ལེན་བྱེད། དེ་ནས་བསོད་ནམས་ཀྱི་ཚོགས་བསགས། དེ་ནས་ད་སྔོན་འགྲོ་གི་ཉམས་ལེན་འདྲ་པོ་གནང་ནས་རི་ངོགས་སུ་མྱུལ་མ་སོང་ནས། བདེན་གསུང་གདམས་ངག་གི་བྱ་ར་བྱས་པས། དེ་ནས་བླ་མའི་གདམས་ངག་དེ་ཚོ་གི་ལྟ་ནས། བླ་མའི་གདམས་ངག་དེ་ཚོ་ལ་བརྟེན་ནས་ལྟ་བའི་སྐབས་སུ་ལ། རང་སྲོག་ལྷན་སྐྱེས་ཀྱི་དྲུང་ན་གནས་པའི་མཐོང་ཙམ་གཅིག་ཆོག་དེ་ཨེ་ཡིན་སྙམ་མོ། ད་ད་ལྟ་ང་རང་ཚོ་རང་བཞིན་གྱིས་གསང་བ་དེ་ད་ད་ལྟ་ང་རང་ཚོ་རྟོགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དེ་ཅིག་ལྟ་འོང་དུས་དེ་ལ་མཐོང་ཙམ་ནས་ཆོག་གི་རེད། ད་ད་ལྟ་དངོས་གནས་ཆོས་ཉིད་ཀྱི་གནས་ལུགས་དེ་དང་སེམས་ཉིད་ཀྱི་གནས་ལུགས་དེ་ཅིག་མཐོང་ན་དེ་ཆོག་གི་རེད་ལ། དེ་ཨེ་ཡིན་སྙམ་མོ་ཟེར། ད་ཕལ་ཆེར་ང་རང་གིས་མཐོང་བསྡད་པ་འདྲ་པོ། དེ་ནས་བསོད་ནམས་ཀྱི་ཚོགས་བསགས། དེ་ནས་སྒོམ་རྒྱབ། དབེན་པའི་གནས་ལ་ཉམས་ལེན་བྱེད་འདུག་པའི་སྐབས་སུ་ལ། དེ་ནས་ཕལ་ཆེར་ད་དེ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་དེ་ཡིན་ས་རེད་བསམ་པ་འདྲ་པོ་གི་ངེས་འབྱུང་ཅིག་ངེས་ཤེས་སྐྱེ་གི་རེད། ངེས་ཤེས་དང་ཡིད་ཆེས་དང་མྱོང་བ་ཡོང་གི་རེད་གསུངས་ཡིན་ཟེར། དེ་ནས་ད་དོ་དགོང་གི་ཆོས་ཐུན་དེ་ཙམ་ཞུ་ན། དེ་ནས་ད་ད་ལྟ་ང་རང་གིས་ཁྱེད་རྣམ་པ་གང་ག་ལ་ཕན་ཐོགས་ལེ་གི་སྨོན་ལམ་རྒྱབ་གི་ཡིན་ལ། དེ་ནས་ཁྱེད་རྣམ་པ་གང་ག་གིས་ཀྱང་ད་དེ་དྲུང་པ་རིན་པོ་ཆེ་གི་མན་ངག་དེ་གསན་ནས། དེ་ནས་ད་སོ་སོའི་གི་ཉམས་ལེན་ལ་དཔེ་ཕན་ཐོགས་ཡག་པོ་འབྱུང་ལེ་གི་སྨོན་ལམ་རྒྱབ་གནང་རོགས་གྱིས།